ད་ང་ཚོ་མིའི་བསམ་བློའི་ནང་ལ་ཡ་ད་གཅིག་གྱུར་གྱི་འདུ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དངོས་ཡོད་གནས་ཚུལ། ང་ཚོ་མ་འོངས་པའི་བདེ་སྐྱིད་ཟེར་ཡ་དེ་ང་ཚོ་གཅིག་གྱུར་གྱི་ཐོག་ནས་འཚོ་དགོས་ཡ་ཅིག་རེད། དངོས་ཡོད་གནས་ཚུལ་དེ་ཡིན་པ་ཅིག་ལ་ང་ཚོ་བསམ་བློའི་ནང་ནས་སྔ་མོའི་བག་ཆགས་དེ་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་གི་དེ་འདྲའི་སྒང་ནས་ཕྱིན་པ་ཡིན་ན་དེ་དངོས་ཡོད་གནས་ཚུལ་ལ་རིང་གི་མི་འདུག་ག་ས་ད་དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆ་ནང་ལ་ཡ་སེམས་ཅན་ཐམས་ཅད་ཟེར་ཡ་དེ། ད་ག་ཚོད་ཚིག་གི་སྙན་ངག་བརྗོད་པའི་བཟོ་ཞིག་མ་རེད། དངོས་ཡོད་གནས་ཚུལ་རེད་འདུག་ག་ད་སེམས་ཅན་ཐམས་ཅད་ཟེར་ཙང་ནས། ཅིག་སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་གྱི་ཁམས་གཞན་དང་གཞན་པའི་སེམས་ཅན་དེ་ཡིན་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདིའི་སྒང་ལ་མི་གཅིག་པོ་རེད་མ་གཏོགས་དུད་འགྲོ་འདི་གྱད་དེ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་སྐད་བཤད་ཡ་ཡོད་མ་རེད། ཅིག་གི་ང་ཚོ་གཅིག་གིས་གཅིག་ལ་ཅིག་གི་བློ་རོགས་གྲོས་རོགས་བྱ་ག་གེ་མེད་པ། ཡང་དེ་དང་ཆབས་ཅིག་རྙོག་